འདི་བྲིས་མི་གིས་བྲིས་རྒྱག་རྒྱུ་རེད་དོ། ད་འདི་ལ་འདི་བྱེད་མི་འདོད། ད་ངས་བོད་དེ་ང་ཅིག་རྒྱག་འོ། རྗེ་བཙུན་སྒྲོལ་མ་སོམ་ཏ་རེ་ཏུ་ཏར་ཏུར་སོམ་ཏ་རེ་ཏུ་ཏར་ཏུར་སོམ་ཏ་རེ། ཏུ་ཏ་རེ་ཏུ་རེ་སོ་ཧ། ང་རོ་ཡ། ཀེ་ཞལ་འདོན་ཡག་པོ་སྐྱོར་མ། ཆོ། འགྲོ་ཁོག་ལ་རྒྱབ་ཚར་རེད། ཨམ་གདོང་དེ། ཁོ། ཁོ་ཨམ་གདོང་དེ་བསྡམ་ཚར་རེད། ཕ་གི་དེ་ལ་དར་འདུག་པ། ཡ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ནི་ཞུ་ཡ་ཡིན། ད་ད་རིང་ཡང་ང་ཚོ་དེ་ཡང་རི་ལ་ཅིག་འགྲོ་ཡ་ཡིན། ད་ཕལ་ཆེར་ཟླ་བ་གཉིས་འགྲོ་གི་རེད་སྤེན་པ། རེད་རེད། ཟླ་བ་གཉིས་འགྲོ་གི་རེད། ཟླ་བ་གཉིས་ད་ང་ཚོ་ཆུ་འཕྲོ་བརླག་འགྲོ་མ་སོང་ར། དང་པོ་རེད། ད་དེང་སང་ཡང་གླང་ཆེན་མང་པོ་སླེབས་འདུག་གླང་ཆེན་མང་པོ་འདུག་ད་གླང་ཆེན་བཅག་ཡིན་ག་འདྲ་བྱེད་ཡིན། ད་ང་ཚོ་འདི་ནས་ཡར་འགྲོ་བྱས་ནས་ངས་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས་རེད་བ། ད་རི་ནི་པུ་ར་སྨུག་པ་རེད་ཤག་གནམ་གཤིས་ནི་ཡ་ཡུ་གྲང་མོ་འདུག་ད་ད་རིང་ང་ཡིན་དེ་གན་ཇི་གཅིག་པ་གཅིག་རྐྱང་གྱོན་ཤག་སྨྱོན་པ་རེད། ཨ་འདི་ཆུ་ལྷམ། དེ་ཆུ་ལྷམ། ཆུ་ལྷམ་གོ་སྤེན་པ་ཆུ་ལྷམ། ཨོ་སྤེན་པ་ཆུ་ལྷམ་གྱོན་ཤག་ང་ཡི་ཆུ་ལྷམ་གྱོན་ཡོད། ཨ་ནི་དེ་དོམ་ལ་ཞོན་བྲིས། ཨོ་དོམ་ལ་ཞོན་བྲིས་ཀྱི་ཤག་ད་ད་རེད། སྨྱོན་པ་རེད། ད་འདི་ནས་སྐད་རྒྱག་གི་རྒྱག་གི་འགྲོ་ཡོད་རེད་བ། རེད་རེད། སྐད་རྒྱག་གི་འགྲོ། སྐད་མ་རྒྱག་ན་ཁོ་ཡང་སེམས་ཅན་མཐོང་དཀའ་ངལ་འཕྲད། སྐད་རྒྱག་ན་ཁོ་ཡར་ཡར་འགྲོ། ང་གཉིས་འདི་ཤུགས་ཤུགས་འགྲོ་རེད་ལ། ཨོ་རེད་རེད། དགའ་དགའ། ད་ཚེ་རིང་། ཨ་ནི་ག་ལ་འོ་རེད། དགའ་ཤོག་བཱའི་བཱའི་ལ། རེད། ཚེ་རིང་དགའ་ཤོག་བཱའི་བཱའི། ཞོགས་ཀས་བྷི་རེག་ཕ་སི་ག་རེ་ཟ། ང་ནི་འདི་ཟ་ཡིན། ང་ཇམ་ཐུར་བཏུང་ཡིན། ཁྱོད་ཇམ་ཐུར་བཏུང་ཡིན། ང་ཡིན་གཅིག་པ་གཅིག་རྐྱང་ཞིག་གིས་ང་ཡི་ཇམ་ཐུར་བཏུང་ཡིན། རི་ལ་འགྲོ་དུས་རོ་ང་རྟག་པར་ཞིག་ཇ་ཇ་ལ་རྩམ་པ་བླུགས་རོ། ང་ཇམ་ཐུར་བཏུང་ཟོས་རོ། མོག་གཉིས་མོག་གཉིས་བཏུང་ཞིག་ཡང་ཆེ་བོ་ཆགས་ན་དཀའ་ངལ་འཕྲད་ཀྱི་ར་འདི་གི། རེད། ད་ད་རིང་ང་ཡི་ཇ་ཁྱེར་ཡོད་རོ། ཇ་ཁྱེར་རོ། སྤེན་པ་ཐ་མག་དེ་སྨྱོན་པ་འགྲོ་གཏོང་དགོས་ད། སྤེན་པ་སྨྱོན་པ་རེད་ལ་ད། ལ་ད་སྨྱོན་པ། སྨྱོན་པ་རེད། ད་འགྲོ་ད་ཡང་ང་ཡི། དེ་ནི་ཡ་ད་འགྲོ་ད། ག་བ་ག་བ་འཕྲོ་བརླག་འགྲོ་ད་ཅིག་སྟོན་དགོས་རོ་ཡིན། ཡ་ཡ། ད་འགོ་བཙུགས་ད། ང་ཚོ་འདི་ནི་ཡ་འགྲོ་ཡ་འགོ་བཙུགས་ད་རེད་ཡ། སྤེན་པ་གི་ཆུ་ལྷམ་སྨྱོན་པ་འགྲོ་གྱོན་ཤག་ང་ཡི་དེ། ཆུ་ལྷམ་སྨྱོན་པ་འགྲོ་གྱོན་ཡོད། ཆུ་ལྷམ་མ་གྱོན་ད་ཡ་ཡི་ཤན་ཚར་འདུག་དང་པོ་ཡ་མ་འགྲོ་ཉེར་ཡ་གན་ཅིག་ཟ་འོ་རེད་སྨྱོན་པ་འགྲོ། ད་འདི་ནི་ཡ་ཡིན་སྟོན་གི་སྟོན་གི་བྱེད་བ། ད་དེ། དེ་ད། ད་དེ་སོ་ལར་དེ། ཕོ་རེསི་གི་སོ་ལར་ད་ནི་ཡ་པུ་ར། ཡོད་མ་རེད། པུ་ར་མ་ག་ཙལ་སྐྲ་ཆི་དེ་དོ་བ། ཏར་གི་པུ་ར། ཞིང་ཁ་བའི་བཙས་མ་རྒྱབ་ས་ཞིག་རེད། རི་ནི་པུ་ར་སྨུག་པ་རེད་ཤག་ཡ་ཡ། ད་ང་ཡི་འགོ་བཙུགས་འགྲོ་ཡོད་རེད། ད་ལམ་ཁ་སླེབས་འགྲོ་དོ། ག་རེ་སྤེན་པ་སྐད་འགྲོ་རྒྱག་དོ། རྒྱ་གར་ཡིན་ས་མ་རེད། རྒྱ་གར་དོ། ག་རེ་སྤེན་པ། སྐད་རྒྱག་དོ། འདུག་མི་རེད། མི་རོ། མི་མ་རེད། ད་འདི་གང་དེ་བ་ལ་སྐད་ཅིག་རྒྱག་འདུག་གང་ཞིག་ག་རེ་ཡིན་ན། ཨ་ན། སྐད་རྒྱག་དོ། ཚག་ལག་འདུག་ཨོའི། སྐད་རྒྱབ་རེད་པ། སྐད་རྒྱབ། ཧོའི་ཧོའི་ཧོའི། ཨ་ཡ་གླང་ཆེན་འདྲ་བོ་དང་དེ་འདྲ་ཡོད་ཟེར་རོ། དོམ་འདྲ་བོ་དེ་འདྲ་ཡོད་ན་དེ་ཚོ་ཤོག་ལ་ནང་དུ་བྲོས་ཅན་ཟེར་རོ་ཡ། ཇོ་རེད། ཧོའི་ཧོའི་ཧོའི་ཧོའི། ལམ་ཁ་པུ་ར་སུབ་ཤིག་གེ་ད། ཚེར་མ་ཡོད་མང་པོ་སྐྱེས་ཤག་ཧོའི་ཧོའི་ཧོའི། ཆེ་བ་རྒྱ་དང་ནས་པུ་ར་ལེན་པར་ཤོག་རེད། རྡོ་དང་པུ་ར་ཆུ་ཁང་དེ་ཤོག་དེ་མར་དེ། དེ་མར་དེ། ད་ང་ཚོ་འདི་ནས་ཡར་འགྲོ་ཡང་། དེ་དེ་དེ་ཡག་པོ། འདི་གས་ཞིག་མི་འདུག་འགྲོ། འདི་རྒྱབ་ལ་རྒྱ་གར་འགྲོ་བཞིན་ཅིག་ཡོད་ཟེར། འདུག་ག་འདི་ལམ་བར་བ་ནི་འགྲོ། འདི། གླང་ཆེན་སྐྱག་པ། ཁོ་ཚོ་འདི་རྙེད་དེ་བ་ཆད་མེད་དོ། གླང་ཆེན་ལས་ཞིག་མ། ཆོ་རེ། ཧོས། ཧོས། བྱམས་ལྡན་རེད། དེ་ཅང་མི་འདུག་ད་ཡར་འགྲོ་རེད། ད་ང་ཚོ་ད་རིང་མེན་གཉིས་དེ་ལཱས་གཉིས་དེ་ལ་ཅང་མི་འདུག་ད་ང་ཚོ་ཡར་འགྲོ་རེད། ཐག་རིང་པོ་འགྲོ་ད་ད་རིང་། ས་ཡ་ནས་ཡར་འགྲོ་ན་མ་ཤི་ཡོད་མ་རེད། ཨ་རེད། ས་ཡ་ནས་འགྲོ་རེད་ད། གང་དེ་ན། ས་ལ། दिमाग खराब। ཧོས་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 ཧོས། རྡོ་ཆེན་པོ་ཅིག་ལས་ཤིག་ས་བ་ར། རེད། ས་བ་རེད་ག་རེད། མདང་དགོང་རེད། མདང་དགོང་བཏང་རྒྱུ་རེད་ད། ས་བ་ས་ཉལ་ད། ཆེན་པོ་གཅིག་དེ་ཡིན་ས་རེད་ད། ཨ་ལ། མི་ཡེ། མི་ཡི་ལྕགས་ཀྱུ་རུ་དེ། སྐོར་ད། ད་ང་ཚོ་གཉིས་པ་དེ་ལ་སླེབས་པ། དེ་ལ་གཅིག་ལི་ཀའི་ཆེན་པོ་ཞིག་འདུག་སྤང་གོ་དེ་ཚོ་ད་དེ། མི་ཡི་ར། དེ་ལས་དེ། ད་དེ་འདིར་ད། དེ་པ་ཡི་མི་ཁ་ཚ་ཉམ་དེ་མེད་བ་ནི། འདི་པ་ཡི་མི་དེ། མེད་རེད། མེད་རེད། ག་རན་ཊི་ཁོ་བྱེད་རྒྱུ་རོ་མི་དེ། འདུག་འདུག་དེ་པ་ཡི་མེད་ར་ཅིག་གི། ཡོད་མ་ར་ག་ལ་འོར། ཁོ་རེད་འོང་། དེ་ཁོ་གི་དེ་པི་ཤི་དེ་ཁོ་ད་ཁོ་པི་རེ་ལའོ་ར་ལའོ་ར། ཨ་ཆུ་དེ་སྐོ། ཨ་ཆུ་ཆུ། དེ་ལྕགས་ཀྱང་། པའིབ་ལྕགས་ཤི་ཤི་དེ། བུ་རི་ཙ་ར་ལྕགས་ཤི་ཤི་དེ། པའིབ་ལྕགས་རོ་རྡོ་ནེམ་ནི་ཤ་ཤི། ད་དེ་ང་རང་ཚོ་རྒྱ་གར་གྱི་བྱེད་རྒྱུ་རེད་ད། སེམས་ཅན་གྱི་རྒྱ་ཅོ་མ་རེད་ད་དེ། རྒྱ་གར་གྱི་བྱེད་རྒྱུ་རེད། ད་དེ་ནི་མ་པི་ཡོད་དེ། ད་དེ་པད་མ་ང་ཡི་ཨོ་སི་ལེན་པ། འདི་ག་རང་འདི་ག་རང་དེ། འདི་ག་རེ་ཞུ་དུ་ཁྲིད་ཞུ་རྡོ་ཞུ་དུ། རེད་ད། རེད་ད་མིག་བྱེད་རོ། ད་དེ་མིག་བྱེད་རྒྱུ་རེད་ད་དེ། མིག་གིས་འདི་བྱེད་རྒྱུ་རེད། འདི་ག་རྡོ་བཀབ་ནས་བཞག་ཞིག་དེ། རྡོ་བཀབ་ནས་བཞག་བཞག་ད། ཨོ་ཡ་ད་ང་ཡི་རྙེད་ས། ཡ་ག་དེ་ལ་པའིབ་ལེན་དེ་རྙེད་སོ། མ་རྙེད་ན་ཡང་ང་ཚོ་ས་ཡ་ནས་འགྲོ། ད་དེ་ཡིན་རེད་ཤི་ཤི་རེད་ད། རེད་ད་ད། ད་དེ། ད་རྡོ་དེ་ཡར་བཀྱག་ན་རོགས་ཆུ་ཡོད་ཡོད་ཆེན་པོ་ཐོར་གི། ཇོ་རིན་པོ། ཟླ་བ་ར་ཡོད་ཆུ་ཞོག་གི། ཨོ། ད་དེ་དེ་བྱེད་ཡོད་མ་རེད་ད། དེ་འགྲམ་ལ་པའིབ་གཉིས་དེ་ཡོད་མ་རེད་མེད་པ་དེ་གཉིས་ཡོད་མ་རེད་ཁ་ཉེ་མ། ཡོད་མ་རེད་དེ། པའིབ་གཉིས་དེ་བཞག་བཞག་ད། ད་དེ་མིག་བྱེད་ཡོད་རེད་ད། དེ་ནི་ཡ་ཤིང་འབྲུ་རྒྱོག་གི་དེ་ལང་ཀ་དང་དེ་ནི་ཡ་པུ་ར་ཨིན་དེ་བཟོས་བཞག་རོགས། འོང་དེ་རེད་ད་དེ། ད་ང་གཉིས་རོ་ད་ད་ལྟ་དེ་ནི་མ་བྱས་ནས་ལན་འདི་པུ་ར་པི་འོ། ལན་འདི་ཆ་ཚང་འདི་མ་གཙང་མ་བཟོས་པི་བྱས། ཨ་ནི་པའིབ་གསར་པ་བླུགས་ན་མ་ཞིག་ཡོད་མ་རེད་ད་དེ་ལ། ཀ་པ་ལ་ཡིན་ན་རོ་ཡང་འདི་བྱས་རོ་ཀ་པ་ལ་བས་མར་བྱ་ཀི་མ་ནི་ཨི་གང་པུ་བྱ་ཞིག་ད་ལ། སྨྱོན་པ་རེད་སྨྱོན་པ་རེད་ད། འདི་ཇི་ལྟར་བསྡམས་བྱ། ཇི་ལྟར་བསྡམས་དོ། ཨ་ཐོ་ཡ་ཏེ། ཐོ་ཡ་ཏེ། ཨོ་ཡ། དེ་ཟེར། ཨོ་ད་ཆུ་ལམ་ནང་འཛུལ་ཆུ། ཆུ་ལམ་ནང་འཛུལ་ཟེར་ཡང་ཏིས་འཛུལ་ཟེར། ཧོ་ཅོ། ཧོ། ཧོ། དེ་ད་དེ་གྲི་ཞུ་རྒྱུ་རེད་དེ། གྲི་ཞུ་རྒྱུ་རེད་བ། རེད་རེད། ཨིས་ཀོ། དེ་དེ་གྲི་ཞུ་ནི་ལྕགས་ཤིག་སྟེ། གྲི་ཞུ་ནི་ལྕགས་རོ་ཨ་ནི་རྡོ་གི་ནེམ་ནི་བཞག་ཤིག་ད་དེ་པིའུ་དང་པོ་ཉིད་ལ་ང་ཡིན་ད་དེ་གཙང་མ་བཟོ་ཡིན། ཁྱོད་ཚོ་ཉེ་སྟོན་བཟོ་བ་དེ། པུ་ར། དེ་གྲི་བར་གཅིག་གོ་ར་དེ། གྲི་རོ། གྲི་རེད་དོ། གྲི་ཞུ་ནི་དེ་ཨེ་རེ་ལྕགས་ཤིག་སྟེ། ད་ང་ཡིན་དེ་པུ་ར་གཙང་མ་བཟོ་བར་དང་པོ་ཉིད་ལ། དེ་ལན་པུ་ར་གཙང་མ་བཟོས། ཨ་ནི་ཁྱོད་ཚོ་སྟོན་གོ། ཡ། ད་ང་ཚོ་ཡིན་ཅ་ལག་ལག་ཆ་དེ་མ་སྟོན་གོ། འདི་ཁ་བཏགས་འདི་བྱས། ཨ་ནི། བྷི་ལེཌ་གོ། ཀ་བླ་གཉིས་ཁྱེར་ཡོད། བྷི་ལེཌ་འདི་བྱས། ཀ་བླ་འདི་བྱས། འདི། གིག་རྟགས། གིག་རྟགས་བྱས། པའི་ཕ་ནི་ཀྱང་དེ། ཡ་ཡ། ད་ང་ཚོ་བཅད་བསྡད་དེ། བཅད་རོགས་ཀ་བླ་གསར་པ་ག་རེ། ད་དེ་དེ་ནི་ཡང་པུ་ར་ཤིང་ནགས་རེད་ད། ཨོའི། རྒྱ་གར་ཨིན་དི་སྡུག་ཅག་ཤོར་སྨྱོན་པ་རེད་ཤག་གྲི་ཞུ་ཤེས་ཡ་པའིབ་གང་ལོ། པའིབ་གང་གྲི་ཞུ་ཤེས་དོ། འདི་ས་ལ་ཨིན་དི་སྡུག་ཅག་ད་ག་རེ་ཟ་ཡ་ར་བར་ད་ཨིན་དི་ཤེས་ནི་ཁོ་ཚོ། ཡ། ཐུག་ཟེ། ཐུག་ཏོ་དེ། དེ་ཟེ། ཡ། ཡ། དེ་སི་ཐུབ་ཐུབ། ད་ཐུབ་ད། अभी काट कर दिया भाई। ཨོ་ད། གྲི་ཞུ་དོ་ཡ་དཀོན་མཆོག་གསུམ་ཨེ་རེད་འདུག་ཡ་དེ། ད་ངས་གྲི་ཞུ་རྒྱུ་སྟོན་གོ་ད། གང་ཚེ་རེ་བན་པ་འདི་རོ། གོ། དེ། དེ། དེ་གྲི་ཞུ་རྒྱུ་རེད། འདི་ག་རང་གྲི་ཞུ་དོ། གྲི་ཞུ་རོགས་འདུག་པུ་ར་འདི་འདུག་སེ་ག་ཁེར་དེ། གང་ཚ། གང་ཚ་སེ་ག་ཁེར། ད་ང་ཡི་འདི་མ་གཙང་མ་བཟོས་བྱས་ཨ་ནི། ཀ་བླ་སྒར་འདི་བླུག་རྡོ་སྒར་ཚེར་མ་སྒར། ཁོ་མེད་པ་བཟོས་པར་ཡང་། ཀ་བླ་འདི་ཡོང་ས་རེད། འགྲོ་འགྲོ། འགྲོ། ད་དེ་མ་བ་དེ་ལྕེ་བོ་ཞིག་ཟེར་ད། འགྲོ་འགྲོ་འགྲོ་ཏིས་ཞུ་ད་ད་ཏིས་ཞུ་ད། ཨོ་ཞུ་ད་ང་འགྲམ་དེ། ཨོ་ད་ཏིས་ཝེ། ད་ཏིས་ཆག་ཉེན་ཁ་ཡང་། ཡང་ཆག་པའི་ཉེན་ཁ་འདུག་ཝན་ཅེ་ཤ་ག་རེ་ཝན་ཅེ་ཤ། རྡོ་ཞིག་བླུག་འོང་འདུག་བ་ལ། འོ་དེ་ནས་བླུག་འགྲིག་ས་རེད། དེ་སྟོང་ཅེ་ཡང་མ་འདི་ག་རེ་ཀ་བླ་མ་བརྡུང་ནས་མ་དགོས་ཤོར། འགྲིག་ག་ཨོ། ལགས་སོ་ལ་ད་སོ་དེ་ཡོད་ལོ། པེ་མ་མ་པེ་མ་མ་པེ་ཇང་ཤ་མ་ནི་ཕི་ལི་ཡོང་ནི། པ་བི་ཨ་ཐེ་མེ་མ་དི་ཤུ། ལགས་སོ་ལ། ཉམས་པ་རེད། ཝའོ། ཝུ། ཧད། དེ། ད་ང་ཚོ་གཉིས་ཀ་བངས། དུག་ལོག་པར་ལེན་པ་དེ། སྤེན་པ་དེ་འདྲ། སྤེན་པ་པར་ལེན་པ་བྱས་ཏེ། སྤེན་པ་གང་ཚ་ལེན་པར་ད། གྲོགས་པོ་དེ་ནེམ་ད་དེ་སི་རྐང་པ། ཧོ་ཤུ་ཧོ་ཤུ། ཡ། ཨ་རེ་ཡ་ང་གཉིས་ཀ་བངས་ཏེ་ད་ག་ཅི་གཉིས་ཀ་ལེན་པ། ཡི་ག་དམ་གི་རང་། སྤེན་པ། སྤེན་པ་ད་ང་ལ་མ་བངས་ང་པུ་ར་བངས་ཏེ། གདོང་པ་པུ་ར་སྐྲ་པུ་ར། ག་ཅི་བྱ་ག་པུ་ར་བངས། ཆུ་གྲང་ང་ཞུ་ཏེ་ངེ། ཡོད་མ། གིག་ད་བསྡམས་ཏེ་དེ་སྤེན་པ། འཇོན་འདི་ལ། ད་ང་ཡི་བཟོས་བཟོས་ཚར་ཡིན་ད། ར་སྤེན་པ། རེད། ཨ་རེ་ད་རྡོ་དང་ཚེར་མ་དང་ཐ་ལ་ཀ་འོ་ཡང་འདི་གང་། ད་སྤེན་པ། སྤེན་པ་ཞུ་བ་རུ་འདུག་ཁྱེད་ཕར་ཕྱིར་ཚུར་སྐོར་ཡན་ལས་སོ། ཨོ། པུ་ར་བངས་ཞུ་བ་རུ་འདུག་ཚང་མ་བངས་ཡ། ཁོ་སྤེན་པ་དེ་ན་མང་ལ་བངས། འདི། ད་གྲོགས་པོ་སྡོམ་ནས་འབག་ད་འདི་རྣམས་ཏིས་གོ་དང་བ་ཡིན། ཨ་རེ་ཡ། སྡོམ་ནས་མི་རེ་ཟེར། དོ་ནམ་ད་བི་ཌིའོ་ཟེར་རོ། རེད་མེད་ལ། དང་པོ་དེ་དང་པོ་དེ་ད། པུ་ར་བངས་ཏེ། སྨྱོན་པ་རེད་ལ་ད། སྨྱོན་པ་རེད། ད་ཐ་མ་ཞིག་འདུག་ར་ཡ། ད་དང་པོ་རྡོ་ནེམ། ད་ང་ཡི་རྡོ་ནེམ་ཚེར་མ་གར་ཞིག་ད། བརྟན་པོ་བཟོས་འགྲོ་ར། ས་ལ། ཨོ་ཁེ། ལགས་སོ་ལ་དེ་ད་བཟོས་ཚར་ཡིན་ལ་ཕི་ཊིང་བྱས་ཚར་ཡིན་ལ་ད་རྒྱག་རྒྱག་བཏང་གི་ཡོད་ལ། རྡོ་བཞག་ཚེར་མ་བཞག་ཁོར་ཕྱི་ཚར་ཡིན། ད་ཆར་པ་རྒྱག་ཆོག་རུ་མ་ཡང་། ཆར་པ་རྒྱག་ཅ་ལག་ལྷག་མ་སོང་། ཅེ་ལྷག་མེད་ཨ། པད་མ་པད་མ། སྡོང་པོ་སྡོང་པོ་ཁྲིམས་སྡོང་པོ་ཡག་པོ་ཡོད་པ་ལ་བསྡད་པ་དང་པོ་དེ། ད་མ་ག་བ་ལ། འདི་མ་ཆར་པ་རྒྱག་འདུག་ཡ་ད་ལྟ། ཆར་པ་ཡིན་ནི་མང་པོ་རྒྱག་འདུག་ག་ལ་བར་དེ་སྡོང་པོ་ཁྲིམས་ན་ཡག་པོ་ཅིག་བསྡད། ཆར་པ་མེད་ས་ཅིག་ལ། ཧ་མ་མ། དེ་ཆར་པ་དེ། སྡོང་པོ་ཆེན་པོ་ཆེ་ཅིག་བ་ལ་བསྡད། འདི་ཁོ་རྒྱ་གར་ལྷ་ར་རེད་རྒྱ་གར་ལྷ་ར། འོ་འདི་བསྡད་དེ། ཆར་པ་ཆེ་ཅིག་ད་ཆར་པ་ཡོད་ཆར་པ། འདི་ག་རེ། དང་པོ་རང་ཁོ་རྒྱབ་དར་གོ། དང་པོ་རང་གླང་ཆེན་རྒྱབ་ལ་ཡོད་ད་དེ། དེ་རེ་མཐོན་པོ་ཡོད་གླང་ཆེན་ཆེན་པོ་ཞིག་ཡོད་དེ། བ་བ་རེ། ཆར་པ་རྒྱག་སྟངས་ཡི་ལས་ཀ་ད་ཚར་སོང་། ཧ་རོ་ཡ། ད་ཆ་ལུ་བ། ད་ཆ་ཏུང་ག་དེ་ཏུང་ཤ་ཡ། རེད་ཨ། དེ་སྡོང་པོ་འདི་རང་རོ་ད། འདི་རང་འདི་ཆ་མེད་རེད། ཡ་ད་ང་ཡི་ཆ་ཅིག་ཏུང་། ད་དར་ཤོ་ཆ་ཅིག་སོན་ཁི་ལེན་པ་ནང་ནི། ཝང་གོ། པད་མ་ང་ཡི་ཆ་ར་གི་མེ་འོན་ཧ་གོ་གོ་རོ། དེ་ཞོགས་ཀའི་གནམ་གཤིས་ཡག་ཁྲལ་དུ་ད་ཡང་དེ་ཆར་པ་ཆར་པ་རྒྱག་ཚར་སོང་ཡ། ད་ང་ཡི་ཆ་ཅིག་བཏུང་ཡིན་དེ་ལ། སོལ་ཇ་ཞིག་བཏུང་ར་སྤེན་པ་སོལ་ཇ། ཨ་ཧེ། ཀ་ཧྥེ་ཀ་ཧྥེ། ཨ་ཏི་ལ་ཀ་ཧྥེ། ནམ་རྒྱུན་འདི་འདྲའི་ལ་ཡང་འདི་འདྲ་བཏུང་ཡ་རོ། ཆ། ཀ་ཧྥེ་ད་ཚའོ་ཚའོ་ར་ད་དེ་ཅོ་སོ་ཡོ་ར་ད། ང་ནི་མི་ཅི་ལ་དེ་རེ་སོ་ཞིག་མར་ད་ད་ཨ་ལ་དེ་ཨ། ཨོ་ཀག་ཅ་ཡི་རེད། ཆ་སྙོམས་པ་རེད། ད་ཆ་རེད། གནམ་མེད་གྲང་མོ་ཆགས་དུག་ལོག་པུ་ར་རློན་པ་ཆགས། ད་ཆ་གཏོང་ཡ་རེད། ཡ། སྤེན་པ་ཅེས་ཟིན་ད། ཡ། ཅེས། ཡ། ཅེས། ཆར་པ་དེ་འདིར་དགོས་ས། ཨོ་ད་ང་ཆུ་ཚོད་ད་ཨོ་སི་རེད་ད་རུང་། ཨོ་ཡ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 ་ད་ཇ་ཅིག་བཏུང་ད། ད་དེ། ད་སྨྱོན་པ་རེད་ད་རི་པུ་ར་འདིར་སྨུག་པ་ཆར་པ་རྒྱག་དེ་ཤི། ཨོ་ཡ་ད་སྐོར་ར་ག་བ་རྒྱག་ན་བས་འདིར་ད། རེད་ད། སྐོར་ར་ག་བ་རྒྱག་དོ་པ་ཐང་ན་གོ་དེ་ལ་མེད་ད། དེའི་དེ་བ་དེ་ནི་ཕ་སི། ཨ་ལེ། ཡོད་རེད་དེ་ཤི། ད་ཚོན་དེ་ཡང་མ་ལོང་ར་ཤིང་ཁ་ཟུག་ར་དེ། ཨ་པ་ཡོད་སྟ་ཐ། ཚང་མ་བང་ཟེར་བང་། ཡ་ད་སང་ཞིག་བཏང་རེད་ཡ། ཡ་ཧོ་ད། ཡ་ད་ད་རིང་སྤེན་པ་ད། མི་ད་རིང་པའིབ་དེ་གྲི་མི་གི་གྲི་རྒྱག་རྒྱུ་རེད་ད་ད་དེ་ལ། འདི་བྱེད་མི་འདོད། ད་ངས་པའིབ་དེ་ལྔ་ཙིག་རྒྱག་གོ་རྗེ་བཙུན་སྒྲོལ་མ་སོམ་ཏ་རེ་ཏུ་ཏར་ཏུར་སོམ་ཏ་རེ་ཏུ་ཏར་ཏུར་སོམ་ཏ་རེ། ཏུ་ཏ་རེ་ཏུ་རེ་སོ་ཧ། ང་རོ་ཡ། ཀེ་ཞལ་འདེབས་ཡག་པོ་སྐྱོར་མ། ཞོ་ཨ། ཁོ་ལ་རྒྱབ་ཚར་རེད་ཨམ་གདོང་དེ། ཁོ། ཁོ་ཨམ་གདོང་དེ་ཚོ་བསྡམས་ཚར་རེད། ཨོ་ཕ་གི་དེ་ལ་དར་འདུག་པ། ཤིང་སྡོང་ཆུང་པོ་འདི་ཚོ་པགས་པ་ཞིག་གཡུག་པུ་ར་འདིར་ད་ཁོ་གླང་ཆེན་རྒྱབ་དར་ཡོད་རོ་སྤེན་པ། ད་ཆ་དུང་ཆ་དུང་གེ་ལོ་རྒྱག་ས། ཆ་དུང་། ཆ་དུང་ཚ་སོབ་ཕྱིར། ཆ་དུང་ད་ཁོ་ག་ཅི་པུ་ར་རློན་པར་དེ་སྙིང་རྗེ་དེ་སྤེན་པ་ད་རིང་། དེ། पूरा गीला हो गया भाई। क्या करेगा, बारिश भी आया है। सुबह बारिश नहीं, अभी बारिश आ गया, देखो। पूरा कपड़ा पूरा गीला हो गया, पानी में भीग गया पूरा। ओ हो हो हो। འདི་ག་རེ། ཨ་འདི་འཇོག་ཆོག་ཨ་རེ་ཡ་མི་འདི་འཇོག་ཡ་འཇོག་རོ། ཆ་དུང་ར་ཚ་བོ་ཆེ་པིག་ཨབ་ལེ་ཟེར། ཨ་ཡེ་པ། དཀོན་མཆོག་གསུམ། ཏུར་བཏང་ཡིན་པས། ཏུར་རི། ཨ་ལེ། ཡ་ཡ། ཨ་ཡ། གླང་ཆེན་སྐད་ག་འདྲ་ཞིག་རེད། ཨེ་འདྲ་ཞིག་རེད། མ་རེད། ཨ་ནི། སྟག་སྐད། ཨ་རེ། འདི་ནི་མ་ཞིག་འདི་ཨོ་ལེ་ཞིག་ལ་འགྲོ་གི་རེད། ཨེ་ག་རེ། LOH འདི་ནི་མ་ལང་ཀར་འདི་ནི་མ་གླང་ཆེན་འགྲོ་ས་ལ་ག་ཨ་རེ་པད་མ་དེ་ཞོག་ལ་ཡིན་ཞོ་རེ། ཨ་ཡ་པ། ཀུ་ཅོ་སོ། ཨ་རེ་ཡ། ད་ང་ཡིན་ལོག་འགྲོ་གི་འདི་ནི་མ། ད་རེ། ཡ་ཡུ་ཡ་ཡུ་ཐག་རིང་པོ་དེ་འདྲ་ད་འགྲོ་ཐུབ་མ་སོང་རོ་ཡ། ཁ་སང་སྔོན་མ་ཅག་ཅག་དེ་ལ་ཅག་མི་འདུག་འདིར་ཐག་རིང་ང་འགྲོ་ཡི་ད་རིང་ང་ཡིན། བ་བོ་རེ། རྡོ་བུ་ར་རློན་པར་ཞིག་འདྲི་ད་ཤོག་ད། ཇོར་མོ། ཆ་བ་རྒྱ་ཆ་ཉིག་ད་ལང་ཀ་བུ་ར་ཅིན་ཅུ་ཞུ་ཆ་རེ་ཤི། ད་ལྟ་དེལ་ད་ཨོས་རེ་ཡ། ཡ་ནི་ཡ་ད་ཡ་ཡོད་ཤེ་ན་རེ་ལང་ཀ་པི་མུ་ཙུ་འགྲོ་འོར་ད། བ་བོ་རེ། ང་ཡིན་མ་དོན་འགྲོ་གི་དེ། དེ་དེ། ཡ་ད་སྤེན་པ་ཆུ་ལམ་ནང་ཆུ་འཛུལ་ས། ད་རེས་ཆུ་ལམ་ནང་ཆུ་ཡར་འཐོར་རོ་ཨ་ནི་མར་འཛུལ། ད་ཕིག་རེད། ཕིག་རེད་ཕིག་རེད། ཁོ་ཆུ་གི་འདི་བྱས་རེད། ད་དེ། ཁོ་ཆུ་ག་ཨོ་དེ། པའིབ་གི་ཡ་ཆུ་ཡར་འཐོར་རོ་ཨ་ནི་འདི་ཧང་གོ་ནང་འཛུལ་རྒྱུ་རེད། གཞན་དག་ད་ཆུ་ལམ་ཆུ་འཛུལ་བ་ར་མ་རེད། ཆུ་བརྒལ་ནས་འགྲོ་ན་མ་ཤེས། ད་འགྲིག་ད་སྐམ་འགྲོ་ལེ། ཨོ་དེ། ད་ཉན་པ་རེད། ཕ་ཆུ་ཤོར་ནང་མི་དེ། ཕ་ཆུ་ཤོར་ན་མེད། ཨ་ལེ། ཡ་ཡ་ཡ། ཆུ་ལམ་ནང་ཆུ་འཛུལ་ན་སྐད་ག་འདྲ་རྒྱག་འདུག་པྲིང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 ་མེ་ཟི་སྐད་རྒྱག་རེད། ག་འདྲ་བྱས་ནི། ཇོ་ལོ་ཇོ་ལོ་ལབ་མི་དེ། པྲིང་པྲིང་པ་ཏག་པ་ཏག་པ་ཏག་ལབ་རེད། ཇོ་ལོ་ཇོ་ལོ་ལབ་མི་དེ། ཇོ་ལོ་ཇོ་ལོ་ལབ་རེད། ཨ་ནི་པྲིང་པྲིང་། ཨོ། ཨོ་ཡ་ཡ། ད་ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། ལའིཀ་ཀོ་མེན་ཤེར་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཡང་དེ་སྤེན་པ་བསང་ཅིག་བཏང་ཚར་སོང་། ཡང་བསང་ཅིག་བཏང་ཚར་ཡིན་ལ། ད་ང་གཉིས་ལས་ཀ་ཚར་སོང་ལ། ད་ལོག་འགྲོ་ཡིན་ལ། ད་བརྙན་ཐུང་དེ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ལ། ཨ་ནི་ཉན་བསྟན་ཆོས་ང་བརྙན་ཐུང་འདི་ལ་གང་རྒྱབ་སྐྱོར་མང་མང་གནང་རོགས་ལ། སབ་སི་ཀ་རེབ་བྱེད་རོགས་བྱེད་ཨ་ལ། སབ་སི་ཀ་རེབ་ བྱེད་རོགས་བྱེད་ཨ་ལ། སབ་སི་ཀ་རེབ་ལ་ད། སབ་སི་ཀ་རེབ་བྱེད་རོགས་བྱེད་ཨ་ལ། ཉོ་མ་རེད་ལ། ལགས་སོ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ཨོ་ཁེ།